འོ་འདྲ་ཨ་ཅག་བཤད། འདི་ང་མིང་མིང་གཅིག་གིས་བསྐུར་ཤག་མིང་མིང་ཟེར་ནས་ང་ད་ལོ་ཆ་ཙམ་ཞིག་རེད་ཤག་མོ་རང་གིས་ཟེར་དུས་ཙམ་པ་འདྲ་ཟེར། མོ་རང་གིས་ཟེར་དུས་འདི་ད་འབྲེལ་བ་ཡོད་མགྱོགས་འདིར་ཤག་ང་ཚོ་འདྲ་ཟེར། ས་ཆ་ཁ་ག་བ་རེད། ནུབ་ངོས་ཕྱོགས་ཀྱི་དུ་བ་ལ་འདྲ་ཟེར། མི་འདྲ་སྲོག་ཐོག་བཏང་སའི་དུ་བ་ལ་སྲོག་ཐོག་བཏང་སའི་དུ་བ་ལ་རེད་ཤག་གནས་ཚུལ་ལ་ཤག་འདི་ཞེད་སྣང་ཚ་པོ་ར་ཞིག་འདུག་ཁོང་ཚོ། མ་བཤད་ཨ། ངས་དང་པོ་འདི་ཞིག་ལབ། ངའི་རྒྱབ་ཅིག་བཤད་བྱུང་། ད་འདི་དངོས་ཡོད་གནས་ཚུལ་ཞིག་ཤག་འདི་འདྲ་ཟེར་ཤག་མོ་རང་གིས་ཟེར་དུས་མོ་རང་ཆུང་ཆུང་གི་དུས་ནས་ཨ་ནི། ས་ཆ་ཕ་གིའི་ད་མི་ཆུང་དུས་ནས་ཕ་གིའི་སྐྱེས་ཡར་ལོན་སི་ལས་ས་ཆ་ཕ་གིའི་རེད་ཟེར། བྱས་ཙང་འདིའི་འཁྲིས་ཀྱི་མི་དེ་ཚོ་གནས་ཚུལ་ག་རེ་ལབ་མེད་དང་དུ་བ་ལ་ག་རེ་བྱུང་ཡོད་མེད་ཨ་ནི་དེ་གའི་ཆ་ཚང་ཁ་གསལ་གཏིང་གསལ་འདྲ་ཡིན། དེ་དུས་ཙམ་པ་ཨ་ནི་ད་ཕ་གིའི་མི་སྲོག་ཐོག་བཏང་ས་དེ་གལ་བ་མ་ཨ་ཅག་ཕ་གིའི་སྲོག་ཐོག་བཏང་ས་དེ་ཨ་ནི་ཨ་ཅག་ཞིག་བསྡད་སོང་ཟེར་གྱི་ཡིན་ས། དེ་དུས་ཙམ་པ་ད་མི་སྲོག་ཐོག་བཏང་མཁན་གྱི་ཉེན་རྟོག་ཁོང་ཚོའི་མི་ཨ་ནི་གོས་དཀར་ལ་རས་ནག་པོ་ཞིག་གོན་བྱས་བྱས་མེ་མདའ་རྒྱག་པའི་ཟེར་ར་བཙོན་ཁང་ནས་ཁྲིད་ཡོང་རྒྱུ་ད། འོ་འདྲ་ཨ་ཅག་བོད་རིགས་བུ་མོ་ཞིག་འདུག་ས། འོ་དེ་ཨ་ནི་ཁྲིད་ཡོང་གི་ས། ཨ་ནི་ཁྲིད་ཡོང་དུས་ཙམ་ལག་པའི་རྒྱབ་དེ་ཨ་ནི་ལག་པ་གཉིས་རྒྱབ་དེ་བཞག་བྱས་བྱས་པུས་མོ་བཙུགས་ཆོག་གི་ཡིན་ས། བཙུགས་ཆོག་དུས་ད་མི་ཤུལ་ཡིན་ན་ག་རེ་ན་འོ་དེ་རྒྱབ་བྱས་བྱས་ཨ་ནི་མེ་མདའ་རྒྱབ་སོང་ས། འོ་འདྲ་སེ་རྒན་བྱེད་དུས་ཙམ་ཨ་ཅག་དེ་ལོ་ལེགས་ཙམ་ཞིག་རྒན་ཆགས་ཙམ་བྱས་ཏེ་སྤུ་གུ་ས་ཤོར་རེད་ས། གནས་ཚུལ་ག་རེ་ལྷག་མེད་དེ་ཧ་གོ་མ་སོང་ས། མོ་རང་ག་རེ་བྱེད་བྱེད་ད་མི་སེམས་མེད་གོ་དུས་ལ་ད་ཁྱོ་ག་བསད་ཤག་ཟེར་གི། ཡང་ཁ་ཤས་ཀྱིས་སོ་སོའི་སྤུ་གུ་བསད་ཤག་ཟེར་གི། ཨ་ནི་ཡང་གཅིག་གྱུར་མི་འདུག་ས། ནང་ལོགས་ཀྱི་ནས་བཤད་མི་འདུག་ཨང་ས། བྱས་ཙང་ཧ་གོ་མ་སོང་ས། ད་གནས་ཚུལ་མོ་རང་སྲོག་ཐོག་དེ་བྱེད་དགོས་ཡ་ཡིན་ནའི་ལས་དེ་ཤི་ཁག་པོ་ཞེ་པོ་ཅིག་བྱུང་སོང་ས། ད་མེ་མདའ་དང་པོ་དེ་ད་ཨ་ནི་དངུལ་སྤྲད་མི་འདུག་ས། མེ་མདའ་གཉིས་པ། མེ་མདའ་གསུམ་པ། མེ་མདའ་བཞི་པ་ལས་ན་འོ་དེ་གས་རྒྱབ་ཉེ་ལས་ཨ་ནི་འོ་འདུག་ཨ་ཅག་དེ་ཤི་རྩིས་བྱེད་ཀྱི་མི་འདུག་ས། ཨ་མི་ཡང་ཨ་ཅག་མོ་རང་གིས་ད་ག་འདྲས་ལབ་རེད་དེ་དུས་ད་མི་ད་ལྟ་ཨ་འདྲས་བཤད་ན་ད་ཡག་པོ་ཡོད་མ་རེད། དེ་ལས་ཨ་ནི་ཁྲིམས་ཀྱིས་མོ་རང་གིས་ཟེར་ན་ཁྲིམས་ཀྱིས་ཨ་ནི་ཐག་བཅད་དུས་ཙམ་པ་ཡག་པོ་བྱས་ཞིབ་ཚགས་པོ་མ་བྱེད་བྱས་ཨ་ཅག་སྲོག་ཐོག་བཏང་བྱས་བྱས་ཨ་ཅག་ཁོང་ཁྲོ་ཟ་བྱས་ཨ་ནི་འགྲོ་མ་ཐུབ་པ་ཡིན་ན་ཤི་སྙིང་མ་བྲོད་པ་ཡིན་ན་གང་ལྟར་མི་གཞན་པ་ཡིན་ན་མེ་མདའ་ཏོག་ཙམ་ཅིག་ལབ་ད་ག་ཨ་ནི་ཤི་གི་ཡིན་ས། ཨ་ཅག་མོ་རང་ད་མི་མེ་མདའ་གཉིས་པ་དེ་བརྒྱབ་ནས་ཨ་ནི་ཨུ་ཚུགས་བྱས་ཁུ་སྐྱོར་དེ་ཚོ་བརྒྱབ། ཨ་ནི་མེ་མདའ་གསུམ་པ་དེ་བརྒྱབ་དུས་ཙམ་པ་ལས་ཨ་ནི་སྐྱག་གོ་གོ་བྱས་བྱས་ཨ་མདོ་མ་ས་སྟེང་ག་འདུག་སྟབས་ཉེ་ལས་ཡག་ཨ་འདྲ་སྐད་ལངས་ཡོང་སྐོར་ས། མེ་མདའ་བཞི་པ་ད་དཔྲལ་ཀོ་གང་ཁོ་རང་གཞུས་ས། ད་ང་ཚོ་བསམ་བློ་གཏོང་ད་ཨ་ཅག་དེ་ག་འདྲས་ཀྱི་ཞེད་སྣང་ཚ་པོ་བ་རེད། མེ་མདའ་ས་དེ་དཔྲལ་ཀོ་ག་དེ་བརྒྱབ་ན་ཀླད་པའི་ནང་ལོགས་ལ་དེ་འཛུལ་ན་མི་ཤི་རྐྱང་རུང་ད་ཨ་ཅག་གི་ན་ཚ་སྡུག་རུས་བྱེད་བྱེད་ཨ་ནི་ཡར་ལངས་དུས་ཙམ་པ་ཨ་ཅག་དེ་ད་ག་འདྲ་སེམས་ནང་ལོགས་ལ་ད་ག་འདྲ་ལབ་དགོས་རེད། ད་ཨ་འདྲས་སུ་འགྲོ་ཞུ་ཡོད་པ་འདྲ་ས། མོ་རང་གིས་ཟེར་དུས་ཨ་ནི་གནས་ཚུལ་དེ་ཨ་ཅག་མོ་རང་མེད། འོ་ཨ་འདྲས་ཀྱི་ཁོང་ཁྲོ་བྱེད་བྱེད་ཨ་ནི་ཤི་དུས་ལས་ད་རྐུབ་སྟོན་གྱི་མེ་མདའ་བཞི་པ་དེ་བརྒྱབ་བྱས་བྱས་ནས་ཨ་ནི་དབུགས་ཆད་ཟེར་ར། དབུགས་ཆད་དུས་ལས་ཨ་མིག་དེ་སྐྱག་ཀོ་ཀོ་བྱས་བཏང་བྱས་བྱས་ཨ་ནི་ཤི་དུས་ལས་ཨ་ནི་རྦད་དེ་མ་ས་སྟེང་ག་འདུག་སེ་རིལ་ཡོད་མ་རེད་ཟེར། ད་ཨ་ཅག་དེ་ཤི་དུས་ཨ་ནི་པུས་མོ་འདུག་སེ་པུས་མོ་མར་བཙུགས་ཨ་ནི་དཔྲལ་ཀོ་གང་ད་མེ་མདའ་དང་དེ་ཚོ་བྱས་ཨ་ནི་གང་བྱུང་མི་བྱུང་ཡོད་ར། འོ་ད་ག་འདུག་སེ་ཨ་འདྲ་སེ་མགོ་སྒུར་སྒུར་བྱས་བྱས་མི་གཞན་པ་ཡིན་ན་ཏོག་ཙམ་ལབ་ད་འདུག་སེ་རིལ་འགྲོ་གི་ཟེར་ར། ཨ་ཅག་དེ་པུས་མོ་བཙུགས་བྱས་བསྡད་ཡོད་རེད་ཟེར། དེ་དུས་སྐད་གྲགས་ཞེད་སྣང་བྱས་སོང་ཟེར། ཡིན་ནའི་ལས་ཁ་ཤས་ད་ཁྱོ་ག་བསད་པ་རེད། སྤུ་གུ་བསད་པ་རེད། ཨ་ནི་སྦས་པ་རེད། གཅིག་བྱས་པ་རེད་ཟེར་དབང་འདྲ་གང་བྱུང་མི་བྱུང་བཤད་སོང་ཟེར། ཡིན་ནའི་ལས་འདི་ཧ་གོ་ཡ་མི་འདུག་ཟེར། འདི་བཤད་ནའི་ལས་ཡག་པོ་མ་རེད་ཟེར། ཡང་འདི་ནང་ལོགས་ལ་ང་ཚོའི་ཚོགས་པ་འདི་ནང་འདི་སྤུན་ཀྱག་སུ་རུ་རེ་ཡོད་ན་ཡག་པོ་ཡོད་མ་རེད། མོ་རང་གིས་ཟེར་དུས་ཙམ་པ་དེ་དུས་ཨ་ནི་ཨ་ཅག་འདི་བསད་དུས་ཙམ་པ་མཐོང་དུས་མོ་རང་ལོ་བདུན་བརྒྱད་འོ་དུ་བ་ཅིག་ལ་ཡིན་ཟེར། དེ་དུས་ཙམ་པ་ཨ་ནི་དེའི་རྩ་དེ་སློབ་གྲྭ་ཤོར་རེད་ཟེར། སློབ་གྲྭ་དེ་མོ་རང་སློབ་ཆུང་ལ་ཕར་འགྲོ་ཡག་གི་སློབ་གྲྭ་དེ་ནས་ཕར་གྱང་ད་གསང་སྤྱོད་རྙིང་པ་དེ་ནས་གྱང་འདུག་སེ་ཨི་ཁུང་ཤོར་ཟེར། ཨི་ཁུང་དེ་ནས་བལྟས་ན་ཨ་ནི་མི་ཕ་གིའི་སྲོག་ཐོག་བཏང་ས་དེ་གི་ཆ་ཚང་ས་ཆ་དེ་ཆ་ཚང་མཐོང་གི་རེད་ཟེར། དེ་དུས་ཙམ་པ་ཁོ་ཚོའི་སློབ་གྲྭའི་ནང་ལོགས་ནས་ཨ་འདྲས་བཤད་རེད་ཟེར། ཕ་གིའི་དོང་གྲུ་ཡོད་རེད། གསང་སྤྱོད་རྙིང་པ་མི་འགྲོ་དོང་གྲུ་ཡོད་རེད། དོང་གྲུ་ཞེད་སྣང་ཡོད་རེད། ཨ་འདྲས་བྱས་ན་ཡག་པོ་ཡོད་མ་རེད། ཕ་གིའི་ཨ་ནི་ཨ་ཅག་དེ་ཡོད་རེད་ཟེར། ད་ནི་ཤི་སྟངས་ངན་པོ་ད་འདྲས་ག་འདྲས་ལབ་རེད། ཤི་སྟངས་ངན་པོ་ཟེར་ནའི་ལས་ཤི་ཁག་པོ་བྱུང་ཙང་མི་ཨ་ནི་ཨ་ཅག་དེ་དོང་གྲུ་ཆགས་པ་རེད། ཁྲིམས་ཀྱིས་ཡག་པོ་བྱས་ཡག་པོ་བྱས་ཐག་མ་བཅད་བྱས་འོ་ཨ་འདྲས་བྱས་བྱས་ད་ཨ་འདྲས་ལབ་ཙང་སེམས་དེ་ཆགས་བྱས་བྱས་བསྡད་ཡོད་རེད་ཟེར་ལབ་བྱས་ཁོང་ཚོས་ཨ་ཅག་དེ་དོང་གྲུ་རེད་ཟེར་རེད། དེ་དུས་ཙམ་པ་སློབ་གྲྭའི་ནང་ལོགས་ནས་ཨ་ནི་ཨ་ཅག་དེ་ཡོད་རེད་ཟེར་ཞིབ་ཅིག་བཤད་རེད་ཟེར། ཉི་མ་གཅིག་མོ་རང་ཟེར་དུས་ཨ་ནི་གསང་སྤྱོད་ཁོང་ཚོའི་གསང་སྤྱོད་ཨ་འདྲས་རེད་ཟེར། མདུན་གཉིས་ལ་ཨི་ཁུང་འདུག་སེ་ཡོད་པ་བྱས། ཨ་ནི་དེ་དུས་ཨི་ཁུང་ཨ་འདྲས་རེད་ཟེར། ནང་ལོགས་ནས་སྔོག་བཞག་རྒྱུ་ཨི་ཁུང་ད་ལྟའི་གསང་སྤྱོད་ལ་ཆ་མ་རེད་ཟེར། ཨ་འདྲས་སེ་སྔོག་བཞག་རྒྱུ་ཨ་ནི་ཆུ་རྒྱབ་རྒྱབ་དེ་ཨ་ནི་ཨ་འདྲས་ག་ལབ་དགོས་རེད། ཤིང་སོ་ཨ་འདྲས་འདྲ་པོ་ཨ་འདྲས་གས་འདུག་སེ་བཀབ་བཞག་པ་རེད་ཟེར། རྒྱབ་རྒྱབ་ཨི་ཁུང་དེ་བཀབ་བཞག་རྒྱུ་མཚན་ག་རེ་ཟེར་ན་ནམ་རྒྱུན་ཨི་ཁུང་དེ་ཨ་ནི་ཨི་ཁུང་དེའི་ཨི་ཁུང་ཟུར་དེ་ཆུང་ཆུང་དེ་ནས་ཨ་ནི་ཕྲུ་གུའི་མཐོང་གི་ཡོད་ཙང་རྒན་ལགས་ཀྱིས་བཀག་ཅིག་བྱས་ཕྲུ་གུ་ཡོད་གང་བྱུང་མང་བྱུང་བཤད་ཙང་བཀག་བཞག་པ་རེད་ཟེར་ར། དེ་དུས་མོ་རང་མི་གྲོད་ཁོག་ཅོ་རི་རྒྱག་རྒྱབ་མདུན་དེ་ནི་ཨི་ཁུང་ལ་མི་ལྟ་སྙིང་མ་བྲོ་བའི་བཟོ་འདྲ་བྱས། ཨ་ནི་རྒྱབ་དེ་སླེབས་སོང་ཟེར། སླེབས་ཅིག་བྱས་ཨ་ནི་ཤིང་དེ་མི་ཧོབ་རྒྱག་ཧོབ་རྒྱག་མི་མོ་རང་མདུན་དེ་འདུག་སེ་མར་འདུག་སེ་བུད་སོང་ཟེར། བུད་བྱས་ཨ་ནི་མོ་རང་མི་ད་གཡུག་ཤོག་ཨ། དེ་རིང་ཨི་ཁུང་དེ་གཙང་མ་རེད་ཤག་ང་དེ་བཏང་ཨ་བསམ། ཕ་གིར་བཏང་ཟེར། བཏང་པའི་ཡུ་རུ་དེ་ན་མོ་རང་མི་བཏང་གི་བཏང་གི་ནང་ལོགས་ལ་ཨ་ནི་ཨི་ཁུང་དེ་ཏ་ཙ་ཏ་ཙ་བྱེད་དགོས་བསམ་གི་ཟེར། ད་མི་གྲོད་ཁོག་ཅོ་རི་རྒྱག་གི་ར། ཕྲུ་གུ་ཆུང་ཆུང་དེ་དུས་མི་ལོ་8་ཙམ་འདྲ་ཡིན་ཙང་ཏ་ཙ་ཏ་ཙ་བྱེད་དགོས་ཤར་བྱུང་ཟེར། བྱེད་དགོས་ཤར་བྱུང་དུས་ཙམ་པ་མི་གོས་ཐུང་དེ་གོན་མི་དེ་ཡར་ལངས། ཡང་ཨི་ཁུང་ནས་མི་ཕྲུ་གུ་ཆུང་ཆུང་ཟེར་དེ་ཨ་ནི་དོག་པོ་དོག་པོ་ཆེན་པོ་ད་ག་འདྲ་ལོག་ར་ཆེ་པོ་ར་ཞུས་ཙང་མི་མིག་ལྟ་བྱེད་དང་ལྟ་བྱེད་དུས་མོ་རང་ག་བཟོ་དུས་ཨ་ནི་ང་རྐུབ་ཁོ་ར་ད་ག་ལོག་རེད་འདྲ་སི་ད་ཞེད་སྣང་ཞེད་ཡག་ཁོ་རའི་གདོང་མཐོང་བྱུང་ཟེར། ག་རེ་ཟེར་ན་ཨ་ནི་ཨ་ཅག་དེའི་གདོང་འདུག་སེ་དཔྲལ་ཀོ་ག་དེ་དེ་མེ་མདའ་རྒྱབ་མགྱོགས་དེ་བྱས་མིག་འདུག་སེ་བལྟས། ཨ་ནི་པུས་མོ་དེ་བཙུགས་ལག་པ་དེ་རྒྱབ་དེ་བཏགས་བྱས་མོ་རང་འདྲ་སེ་ལྟ་གི་ཟེར། མོ་རང་ཞེད་ཐག་ཆོད་བྱས་ཨ་ནི་དེ་དུས་ལོ་8་ཀྱི་ཕྲུ་གུ་ཨ་ནི་ག་ཚོད་ཞིག་རེད། དེ་ནས་ཨ་ནི་སྦ་ཀོ་ཁོ་རང་གློད་བྱས་ཕྱིན་འདུག་ཨ། ཕྱིན་བྱས་བྱས་ཨ་ནི་སློབ་གྲྭའི་ད་མི་ཁོ་ཚོའི་སློབ་གྲྭ་དེ་ནས་ཁ་ཐུག་ནང་ལ་འགྲོ་བ་ཟེར། སློབ་གྲྭ་ལས་ཆུང་ཆུང་རེད་ཟེར། ཕ་གིར་ཕར་ཕྱིན་བྱས་ཨ་མའི་རྩར་ཕྱིན་བྱས་དགེ་རྒན་རྩར་ཕྱིན་མི་འདུག་ཁ་ཐུག་སློབ་གྲྭ་ལས་སློབ་སྦྱོང་སློབ་ཚན་ཚོགས་ཀྱི་ཚོགས་ཀྱི་སློབ་ཚན་ད་ངལ་གསོའི་བར་དུ་དེ་གནས་ཚུལ་དེ་མཐོང་ཙང་སློབ་ཚན་ལ་མ་ཚུགས་བྱས་ཁ་ཐུག་སློབ་གྲྭའི་རྒྱལ་སྒོ་ནས་ཐོན་བྱས་བྱས་ཨ་ནི་ནང་ལོག་ཡིན་ཟེར། དེ་དུས་རྒྱལ་སྒོ་ལས་ལྟ་མཁན་མི་འདུག་ཟེར། ཐོན་ནང་སླེབས་ད་ག་ནང་སླེབས་ཚར་བྱས་ཨ་ནི་ངུས་པ་ཟེར། ཨ་མ་མཐོང་བྱས་བྱས་ང་ཨ་ཅག་ཞིག་ངས་མཐོང་བྱུང་ཟེར། ཨ་མ་མཐོང་ཟེར་གྱི་ཟེར། ག་རེ་མཐོང་བྱུང་ཟེར་ལབ་ཟེར་ཟེར། ཨ་ནི་ཀི་ཧྲང་སི་དེ་ཨ་ནི་ཨ་ཅག་ཅིག་བསད་མ་སོང་ཟེར། དེ་དུས་ཨ་ཅག་ཅིག་བསད་བྱས་ཨ་ནི་གཟའ་འཁོར་གཉིས་འགྲོ་གི་ཡོད་མ་རེད་ཟེར། ཨ་ནི་དེ་དུས་ཨ་ནི་ཨ་ཅག་ཅིག་དེ་ནས་བྱས་མེ་མདའ་བཞི་བརྒྱབ་བྱས་གཉིས་ཤི་མེད་པས་ཟེར་ས་འོང་ལབ་ཙང་ཨ་ནི་འོ་དེ་མཐོང་བྱུང་ཟེར། ག་ནས་མཐོང་བྱུང་ལབ་ཙང་ཨ་ནི་ཨ་ཅག་དེ་གསང་སྤྱོད་ཨི་ཁུང་དེ་ག་དུས་དེ་དུས་ཨ་ནི་ཨ་འདྲས་བྱས་ཤག་ཨ་ནི་ཤིང་དེ་ག་བྱས་ཙང་ཁོ་ཨ་ཅག་གི་ཨི་ཁུང་ནས་ང་ཨ་འདྲས་བྱས་བལྟས་བསྡད་ཟེར་ས། ཨ་མ་ཁོ་ར་ལག་ཁོ་ར་འཁྱེར་ས། ག་རེ་འདུག་ལབ་ཙང་ཨ་ནི་དཔྲལ་ཀོ་སྐྱེས་བསྡད་འདུག་ལབ་ཙང་ཨ་ནི་དེ་དུས་ཙམ་པ་ཕ་གིའི་མེ་མདའ་བརྒྱབ་ས་བུ་མོ་དེ་ཡོད་མ་རེད་ཟེར། ཨ་མས་མཐོང་ག་ལྟ་ག་ཕྱིན་འདུག་ཨ། མོ་རང་ཨ་མས་ལྟ་ག་ཕྱིན་ཙང་མི་ཨ་ནི་མོ་རང་གི་ཨ་མས་མཐོང་གི་ར་མི་བུ་མོ་དེ་མེ་མདའ་ག་དེ་བརྒྱབ་ཡོད་མེད། ག་འདྲས་འདུག་དུག་ལོག་ག་རེ་གོན་འདུག་ལབ་ཙང་ཨ་ནི་ཆ་ཚང་ཁ་གསལ་གཏིང་གསལ་བྱས་བཤད་པ་ཟེར་ས། ཨ་མ་འགྲོ་བྱས་བྱས་མོ་མཐོང་མྱོང་གང་བྱས་ཡོད་མ་རེད། ད་དཀོན་མཆོག་མོ་ཨ་འདྲས་མཐོང་ཤག་ཨ་བསམ་བྱས་བྱས་ཨ་ནི། གསང་སྤྱོད་རྙིང་པ་ག་དེ་འགྲོ་མགྱོགས་འགྲོ་ད་ཟེར། ཕུ་ནས་འགྲོ་ད་ཟེར། ཨ་མས་མི་ཨ་ནི་ཕུ་ནས་ཁྲིད་ས། ཁྲིད་བྱས་བྱས་ཨ་ནི་པ་མ་བཏབ་བྱས་ཨ་ནི་དེ་དུས་སློབ་ཚན་ཚོགས་དེ་ཚོས་རྒན་ལགས་ལ་ལབ་བྱས་བྱས་རྒན་ལགས་ལ་ལབ་དུས་རྒན་ལགས་ལ་གདོང་ཞེད་སྣང་ལངས་ཉེ་ཞིག་བསྟན་བྱས་ཨ་མཉམ་དུ་ཡོང་ས། ཡིན་ནའི་ལས་གསང་སྤྱོད་རྙིང་པ་ཕ་གིར་སླེབས་དུས་མོ་རང་ཕ་གིར་སླེབས་དུས་མོ་རང་མཐོང་བྱུང་ཟེར། ག་རེ་རེད་ཟེར་ན། ནམ་རྒྱུན་རྒན་ལགས་ཀྱིས་ཨ་ནི་རྐུབ་སྟོན་དེ། རྐུབ་སྟོན་དེ་ཤིང་གིས་འདུག་སེ་བཀང་ཀྱོག་དེ་ཨ་ནི་དེ་དུས་མོ་རང་ཡོད་དུས་སུ་མར་བུད་ཟེར་ར། དེ་དུས་ཁོ་ཚོ་དེ་འགྲོ་དུས་ཤིང་དེ་འདུག་སེ་བསྡད་བཞག་ཟེར་ས། མོ་རང་གིས་ངུས་བྱས་ད་མི་སྤུ་གུ་མི་ཆུང་ཆུང་ངུས་བྱས་ཨ་ནི་སྐྱབས་ལབ་བྱས་བྱས་གདོང་འགྲོ་འདུག་ལབ་བྱས་ཨ་ནི་འོ་འདྲ་བྱས་བྱས་དེ་ནས་མོ་རང་ཞེ་པོ་ཅིག་ན་བཅུག་ས། ན་བྱས་ཨ་ནི་དཔེ་ཚ་བ་བརྒྱབ་བྱས་ཉི་མའི་གུང་ལ་དྲག་ཡང་དགོང་དག་སླེབས་ད་ག་ཚ་བ་བརྒྱབ་ཨ་ནི་གཉིད་ལམ་ནང་ལོགས་ལ་ག་རེ་གཏོང་དགོས་རེད་ཟེར་ན་ཨ་ཅག་དེ་སྐེ་འཁོར་ནས་འཇུས་བྱས་བྱས་ང་དཔེ་ཨ་ནི། ང་རས་མི་བསད་མེད་དེ་ལས་ཁོ་ཚོས་ང་དབང་ཡོད་བཤད་བྱས་ཨ་ནི་མི་བསད་པའི་ལབ་ཆུག་ཆུག་འདྲ་ཨི་ཙི་ཁོར་ཞིབ་བྱས་ད་ཨ་སྤུ་གུ་ཆུང་ཆུང་ར་མི་ཨ་ནི་ཁྲིམས་དང་དེ་ཚོ་གས་ཧ་གོ་གི་མ་ར་བྱས་ཙང་མི་ཨ་དེ་དུས་མོ་རང་གིས་ཨ་ནི་མོ་རང་ཨ་མ་གཉིད་ལམ་འདྲ་བཏང་བཅུག་ཨ་ནི་ཨ་འདྲ་སིག་ཨི་ཙི་གློད་ཀྱི་ལབ་དུས་སོང་པ་ཨ་མས་མི་ཨི་ཙི་གློད་ཀྱི་ལབ་ཙང་སྐད་གང་དེ་འདི་ཞུས་ས་མོ་རང་མི་ནམ་རྒྱུན་ཨ་མ་མཆོད་མཇལ་འགྲོ་དུས་སོང་པ་སྐད་གང་བཏང་ཡ་དམར་མོ་ཞོ་རེད་ས་ཀུ་མམ་ད་ང་ཚོའི་ནམ་རྒྱུན་ཟ་ཡ་དེ་འདྲ་ཡིན་པ་འདྲ་ཨ་ནི། འདུག་འོ་འདི་ཆད་བཞག་ས། འདི་ཆད་བཞག་ས་རྐུ་མ་འདི། ཨི་ཙི་གློད་བྱས་འདྲ་ཟེར་དུས་ཨ་ནི་མོ་རང་ལྷོ་ཞིབ་ཅིག་སྐྱག་གི་ས་ཨ་མས་ཨ་ནི་དངངས་སྐྲག་ད་ཞི་རེད་བསམ་བྱས་དེ་དུས་ད་མི་ད་ལྟ་བསམ་བློ་བཏང་པ་ར་ད་ཆེན་པོ་ཆགས་བྱས་ཧ་གོ་ར། དེ་དུས་མི་ཆུང་ཆུང་ཡིན་ཙང་ཨ་མས་ད་སྤུ་གུ་ཞི་རེད་ཨ་བསམ་བྱས་བྱས་ཨ་ནི་འདྲ་ཟེར་གི་ས་ཨ་མས། ཨ་མས་ཨི་ཙི་གློད་ཡ་འདྲ་གཉིད་ལམ་བཏང་དུས་རང་ལྷོ་རྒྱབ་ཀྱི་འདུག་ང་ཆམ་པ་རྒྱབ་འདུག་ང་ཚ་བ་རྒྱབ་བྱས་ལྷོ་རྒྱབ་དུས་ཨ་ནི། དབུགས་དང་དེ་ཚོ་ཡག་པོ་བཏང་མ་ཐུབ་ཙང་ཙང་ཨ་ནི་འདི་བྱས་བྱས་རྨི་ལམ་འདྲ་བཏང་པ་རེད། ཡོད་མ་རེད། དོང་ཙུ་ག་པར་ཡོད་རེད། རྫུན་མ་རེད། རང་གིས་མཐོང་ཡ་དེ་ལས་ཨ་ནི་འདྲ་སི་རང་དེ་དུས་ན་རྩིས་བྱས་ཙང་མི་ཡི་འདུག་སི་ཕྱའོ་བས་སུ་འགྲོ་བྱས་ད་མི་ཡི་འདྲ་ཇག་གི་ཇག་གི་ཆགས་བྱས་བྱས་འདྲ་མཐོང་རྒྱུ་རེད། དེ་དུས་ཕ་གིའི་མེ་མདའ་རྒྱབ་མཁན་དེ་ལས་འདྲ་ཡོད་མ་རེད་ལབ་ཙང་ཨ་ནི་བུ་མོ་དེ་མི་དེ་དུས། ལས་ཨ་འདྲ་བསམ་བྱུང་ས་ད། འོ་ཨ་འདྲ་ཡིན་གྱི་རེད་ཨ་ར་བསམ་བྱས་བྱས་ཨ་ནི་མི་གང་འཚམ་ཅིག་ནས་དྲག་ས་མོ་ར། དྲག་བྱས་ཨ་ནི་ཉི་མ་གཅིག་སུ་དུས་སོང་པ་ཨ་ནི་ཁོང་ཚོའི་གྲོང་པའི་རྨོ་ལགས་རེད་ས། གྲོང་པའི་རྨོ་ལགས་ཨ་ནི་རིལ་བྱས་བྱས་ཨ་ནི་གཟའ་ཕོག་པ་ནང་བཞིན་བྱས་རྒྱ་རིལ་རྒྱབ་བྱས་བསྡད་ཤག་ཟེར་ས། ལག་པ་གཉིས་ཅོ་ཨ་ནི་རྦད་དེ་སྒུར་བྱས་བྱས་ལམ་ཁ་དཀྱིལ་དེ་ཨ་ནི་རྒན་གོག་འདྲ་མི་ཁོང་ཚོའི་མི་ཨ་ནི་ཡར་ལངས་བྱས་བྱས་འུ་ཚི་ད་ནམ་ནས་ཞུས་ན་ག་འདྲས་བྱས་ན་ཧོབ་རྒྱག་ཧོབ་རྒྱག་གཟའ་ཕོག་ཤག་ལབ། ཨ་ནི་བླ་མ་དང་འདྲེ་ད་མི་གཟའ་ཁ་ཐུག་གཟའ་ཨ་འདྲས་ཅིག་བླ་མ་གཟའ་བསྟེན་ན་ཨ་ནི་གཟའ་དེ་བྱས་དེ་དྲག་ལི་ལབ་བྱས་རྒན་གོག་འོ་འདྲ་བྱས་བྱས་ག་འདྲ་ཕན་པར་ས་ཕན་བྱས་གཟའ་དྲག་བྱས་བྱས་ཨ་ནི་རྨོ་ལགས་དེ་ཟེར་དུས་ཨ་ནི་ང་གཟའ་ཕོག་ཡ་དེ་འདི་ཡིན། བུ་མོ་ཤི་མཁན་དེ་ཡིན་ཟེར་གྱི་ཡིན་ས། ཨ་ནི་མི་ཇུ་གོ་དེ་མོ་རང་མི་དེ་དུས་ལས་ཨ་ནི་དེ་ག་ཚོད་ཆགས་བསྡད་ཡོད་ས་ག་རེ། ལོ་12་ཡིན་ན་འོ་ཨ་འདྲས་ཅིག་ཡིན་ས། ཨ་ནི་དེ་དུས་སོང་པ་མོ་རང་དེ་མི་རྨོ་ལགས་གྲོང་པའི་རྨོ་ལགས་དེ་ཨ་འདྲས་ཟེར་གྱི་ཡིན་ས། ཨ་ནི་དགོང་དག་དེ་ང་གཟའ་ཕོག་ཡ་དེ་ང་དེ་མཐོང་བྱུང་། ཨ་སུ་མཐོང་བྱུང་ལབ་ཙང་ཨ་ནི་ཉི་མ་དེ་ང་ཚོའི་དེ་བུ་མོ་ཅིག་སྲོག་ཐོག་བཏང་མི་སོང་ཟེར་སྦས་ལྐོག་ག་དང་མེ་མདའ་གཞུས་ཨ་ནི་མེ་མདའ་ཞིག་གིས་ཨ་མདོ་བསད་མ་ཐུབ་བྱས་མ་སི་དིང་ག་མ་རུབ་བྱས་ཙོག་ཙོག་བྱས་བསྡད་མཁན་ཞིག་མེད་པས་ཟེར་འོང་ལབ་ཙང་ཨ་ནི་འོ་དེ་ཨ་ནི་འདི་ཏག་ཏག་ཨ་ནི་སྤུ་གུའི་རྩ་དེ་བསྡད་བཞག་ག་དེ་བསྡད་འདུག་ལབ་ཙང་ང་ཚོའི་གྲོང་ཚོའི་ཨ་ནི་དེའི་མཐའ་འཁོར་དེ་ཁ་ཐུག་པད་མོ་བཙུགས་བྱས་བསྡད་བཞག་ང་ཡི་ཁར་རྒྱུག་ཁྱེར་བྱས་ཡར་ཕྱིན་པ་དང་བུ་མོ་དེ་མདུན་བསྡད་འདུག་ཕར་བལྟས་པ་དང་ཕ་ཇོ་དེ་བསྡད་ཀྱི། ཨ་ནི་ཁའི་ནང་ལོགས་ནས་ནི་ཨ་ནི་གཅིག་བཤད་བསྡད་ཀྱི་ཡིན་ནའི་ངས་ཁ་ག་གེ་གཅིག་གོ་མི་འདུག་ང་ནི་རྒྱབ་གཅིག་བཤད་བྱས་ཨ་ནི་ང་འཁུམས་པའི་བཟོ་འདྲ་བྱས་བྱས་ཨ་ནི་གཟབ་རྒྱབ་སོང་། ད་མི་ང་ཚོ་ཨ་འདྲ་སི་ལག་པ་འདྲ་འདུག་བྱས་ཟ་རུའི་སོར་ཆ་བྱས་ཨ་ནི་ཨ་འདྲ་ཆགས་སོང་། ཨ་ནི་ཁོང་ཚོའི་ནང་མི་ད་དཀོན་མཆོག་ག་རེ་ཡིན་ན་ཨ་ཟེར་དུས་ཨ་མོ་རང་ཨ་མ་ག་འདྲས་ལོག་རེད། དང་པོ་མོ་རང་ལ་ཨ་འདྲས་འཕྲད་ཙང་མི་དུ་བ་ལ་ཐུགས་ཐག་དང་ཨ་འདྲས་ཞུས་གལ་ལས་ལབ་ཡོད་མ་རེད། ཨ་གཉིས་པ་དེ་མི་གྲོང་པའི་རྨོ་ལགས་ཨ་འདྲས་བྱས་ས་ལབ་ཙང་ཨ་དུ་དུས་ཨ་མ་ནས་ལེགས་ཙམ་དངངས་སྐྲག་སྐྱེས་བྱས་བྱས་ད་གྲོང་ཚོ་ནི་འདི་རྩ་དེ་རེད། གལ་སྲིད་ཨ་མདོ་འདི་ཨ་མདོ་འགྲོ་མ་ཐུབ་ན་འདི་ཨ་ནི་ང་ཚོའི་དགོང་དག་ད་ང་ཚོའི་ཆེད་དུ་ཨ་ལ་ཨ་ནི་འདི་གནོད་སྐྱེལ་རེད་ཨ་བསམ་བྱས་ཨ་མས་ཨ་ནི་དུ་ཨ་ལ་ཐུགས་ཐག་ཞུ་རྩིས་བྱེད་ཀྱི་བྱེད་ཀྱི་བར་དུ་ལ་ཨ་ནི་ད་མི་ལམ་ཁ་ལ་འགྲོ་གི་ར་མོ་ཊ་བཏང་བྱས་བྱས་ཨ་མས་མི་ད་དུ་ཨ་ལ་དུས་ཚོད་འདྲ་ཡོད་པ་དང་འགྲོ་དུས་སུ་མ་ཨ་ནི་ཁོ་ཚོའི་སྲིད་སྤྱི་ཧོབ་རྒྱག་སྒོ་རྒྱག་ག་རེ་བྱས་པ་རེད་ཟེར་ན་ཨ་ནི་མོ་ཊ་ཁ་སྒིར་བྱས་བྱས་ག་པར་བརྡུངས་པ་རེད་ཟེར་ན་ཨ་ནི་མོ་ཊ་འདུག་སེ་མར་ཐོན་དུས་ཙམ་པ་བརྡུང་ས་དེ་ག་པར་བརྡུངས་པ་རེད་ཟེར་ན་བརྡུང་ཡག་དེ་ཨ་ནི་ནམ་རྒྱུན་སྲོག་ཐོག་བཏང་སའི་ལྕགས་རྒྱ་འདུག་སེ་ཕར་གཏུབ་གཏུབ་བཞག་ས་ལྕགས་དེ་ཁོ་རའི་ལྕགས་རོང་དེ་སྒང་དེ་ཁ་ཐུག་ཁོ་བརྡུངས་བྱས་བྱས་མོ་ཊའི་སྣ་ཁུག་ཁོ་ར་ཡར་འདུག་སེ་འཛུལ་བྱས་བྱས་ཨ་ནི་ཨ་མ་འདུག་དུས་ཙམ་པ་ཤེལ་སྒོ་ག་སྒོ་བརྡུངས་བྱས་བྱས་ཨ་ནི་ལེགས་ཙི་ཀླད་པ་འཁྱོམ་པའི་ནང་བཞིན་བྱས་ཨ་ནི་གས་བསམ་རྒྱུ་དྲན་རྒྱུ་མེད་པ་བྱས་ཨ་ནི། ཨ་ནི་འདི་ག་རེ་མོ་ཊ་བཏང་མཁན་ག་ལོ་རེད་རྦད་དེ་འདི་བྱས་པ་ས་སྨྱོ་བ་ས། ཨ་ནི་ཨ་མ་དེ་དུས་སུ་མ་བསམ་རྒྱུ་དྲན་རྒྱུ་མེད་ས་ད་ནའོ་ཀྲེན་དང་བྱས་ཨ་གནས་ཚུལ་ག་རེ་ལྷག་ཡོད་མེད་ལས་མ་དྲན་པ་བྱས། ད་ག་རེ་བྱེད་ག་འགྲོ་གི་ཡོད་མེད་ལས་མ་ཤེས་པ་བྱས་འོ་ཨ་འདྲ་བྱས་བྱས་གཞུག་གུ་དེ་ཨ་ནི་སྨན་ཁང་ནས་ཐོན། ད་ད་ལྟ་གཞི་ནས་ངའི་ཨ་མའི་བསམ་བློ་དེ་ཨ་ནི་ཡར་དྲག་འགྲོ་གི་མི་ཚེ་སྔོན་མ་ཨ་ནི་ཁྱུག་ཙི་ཅིག་སོ་སོའི་བསམ་བློ་མེད་མགྱོགས་འདྲ་མེད་པས་འོ་ཨ་འདྲ་བཟོ་འདྲ་ཆགས་སོང་། དེའི་བར་དུ་དེ་མོ་རང་གི་པ་ཕ། པ་ཕ་ད་ལྟ་འདི་རེད་ས། ད་རྒན་གཅོད་བྱས་བྱས་ད་ག་ལོ་རེད་མོ་རང་མི་ལས་ཁུངས་རག་མི་པ་ཕ་ད་འདྲ་རྒན་གཅོད་བྱས་ས་ད་ལྟ་ཆོས་ད་འདྲ་བྱས་བྱས་བསྡད་ཀྱི་ཡོད་ས། རྒྱུ་མཚན་ག་རེ་ཟེར་ན་པཱ་ལགས་ད་ལྟ་རྒན་གཅོད་བྱ་རྒྱུ་མཚན་ག་རེ་ཟེར་ན་མོ་རང་ག་ཟེར་དུས། སྔོན་མ་གོ་དུས་ཨ་ནི་ཨ་མ་འོ་འདྲ་བྱས་འོ་འདྲ་བྱས་ཙང་སྨན་ཁང་ནས་ཐོན་ཨ་ནི་གྲོང་པ་དེ་ཚོས་ལབ་བྱས་ཨ་གདུང་སེམས་དེ་ཕ་གིར་གདུང་ཤག་ལབ་ཙང་པ་ཕ་དེ་དུས་ཙམ་པ་ཨ་ནི། ད་དཀོན་མཆོག་ཡག་རྟགས་མི་འདུག་ཟེར་བྱས་པ་ཕས་མི་ད་ཕྱི་ལོགས་ལ་འཚོལ་ན་ཡང་པ་ཕ་གནོད་མི་ཡོང་ཨ་བསམ་བྱས་ཁ་ཁ་བསམ་པ། མི་སུ་གང་ཅི་མི་ལབ་བྱས་ཕྱིན་པ་རེད་ས་པ་ཕས། སུ་གང་ཅི་ལ་མ་ལབ་བྱས་ཕྱིན་ཕྱིན་བྱས་བྱས་ད་མི་དུ་བ་ལ་ཞུ་ཡག་ཡོད་མགྱོགས་དེ་ཚོ་ཞུས། ད་ག་རེ་བྱེད་དགོས་ཡིན་ནའི་བྱས་བཀའ་འདྲི་དེ་ཚོ་བྱས་འདྲ་བྱས་ཨ་ནི་པ་ཕས་ལོག་ཡོང་དུས་ཙམ་པ་སྒལ་པ་ཨ་འདྲ་ཞིག་འཁྱེར་ཤག་ས། ང་ཚོ་ཕྱགས་མ། ད་ཤིང་གི་བཟོས་མགྱོགས་ཀྱི་ཕྱགས་མ་ཨ་འདྲ་རིང་པོ་སྔོན་མ་སྔོན་མ་དུ་བ་ལ་ཕྱགས་མ་ཞིག་མེད་པས་ལ་སྒོ་ར་དང་ཨ་འདྲ་ཆགས་དུས་ཙམ་པ་འོ་ཨ་འདྲ་ཕྱགས་མ་ཞིག་འཁྱེར་ཤག་ས། ད་ཕྱགས་མ་དེ་འཁྱེར་ཨ་ནི་ཕྱགས་མ་དེ་ག་སྐུད་པ་ཨ་འདྲ་བཏགས་ཤག་ས་ག་རེ། སྐུད་པ་ང་ཚོས་ཨ་འདྲ་སྐུད་པ་རྩུབ་པོ་ཞིག་མེད་པས། ནམ་རྒྱུན་བ་ལན་དང་ཨ་འདྲ་ལེན་དུས་རྩུབ་པོ་མགྱོགས་གཡོན་མགྱོགས་མའོ་ཁུག་དང་ཨ་འདྲ་ལེན་དུས་རྩུབ་པོ་འོ་ཨ་འདྲ་གི་སྐུད་པ་དཀར་པོ་བྱས་ནག་པོ་བྱས་སེར་པོ་བྱས་དམར་མོ་ལྗང་གུ་འོ་སྐུད་པ་ཁག་ལྔ་ཁག་ལྔ་གི་ཨ་ནི་རྦད་དེ་ཕྱགས་མ་དེ་གས་འདུག་སེ་རིང་པོ་བྱས་ཨ་ནི་རི་མོ་ནང་བཞིན་གྱི་ཨ་འདྲ་བཟོ་ལྟ་བཟོ་འདྲ་བཟོས་ཤག་ས། ཨ་ནི་དེ་གང་དེ་ཕྱགས་མ་དེ་གང་དེ་ཨ་ནི་པ་ཕས་ཧ་གོ་གི་རེད་བསམ་བྱས་ད་བུ་མོ་དེ་འགྲོ་མ་ཐུབ་མཁན་དེ་ཧ་གོ་གི་རེད་བསམ་བྱས་ཨ་ནི་ཕྱགས་མ་དེ་གང་དེ་དེ་གཡོགས་ཤག་ས་རེད། ཨ་འདྲ་སེ་ནག་དྲི་ཅིག་གཡོགས་བྱས་བྱས་བཏུམས་བྱས་བྱས་ད། ཨ་འདྲ་ཨ་ནི་སྒལ་པ་འཁྱེར་ཡོང་གི། འཁྱེར་ཡོང་དུས་པ་ཕས་ཨ་ནི་ཁོང་ཚོའི་ནམ་རྒྱུན་སྒོ་ནས་ཡར་འཛུལ་མ་ཡོང་བྱས་རྒྱབ་ནས་ཕར་ཨ་འདྲ་ནམ་རྒྱུན་ལམ་ཁ་མ་འགྲོ་མཁན་དེ་ནས་ཡོང་བྱས་ཨ་ནི་ཏག་ཏག་པ་ཕའི་མདུན་དེར་སུ་ཐོན་པ་རེད་ཟེར་ན་བུ་མོ་དེ་རེད་ཤག་ཡིན་ནའི་ལས་བུ་མོ་དེ་པ་ཕའི་མདུན་དེར་ཐོན་དུས་ཙམ་པ་ཨ་ནི་ཞེད་སྣང་ཚ་པོ་ཨ་འདྲས་མེད་མགྱོགས། ད་ནམ་རྒྱུན་ཁོང་ཚོ་ཐུག་ན་ཨ་འདྲས་མེད་མགྱོགས་ཨ་འདྲས་པ་ཕ་ག་རེ་མཐོང་བ་རེད་ཟེར་ན་ཨ་ནི་བུ་མོ་མི་ཨ་ཅག་ནམ་རྒྱུན་ང་ཚོ་ནང་བཞིན་ཆུང་ཆུང་ཞིག་འཁྱེར་བྱས་བྱས་ངུས་བྱས། ཀུ་ཅི་ཀུ་ཅི་རྒན་ལགས། ཨ་ནི་ང་སྐུ་མཁྱེན་འདྲ་ཞིག་མ་བྱེད་རོགས་བྱེད། ཨ་ནི་ང་ཁྱེད་རང་ལ་བཅར་ནུས་མི་འདུག་ད་ལྟ་ང་ཁྱེད་རང་རྩར་བཅར་བའི་ཞོར་དེ་ང་འཐོར་གི་རེད། ང་འཐོར་ན་ཨ་ནི་ང་མེ་ཆགས་བྱས་བྱས་ང་སེམས་གདུང་མེད་བྱས་བྱས་ང་སྐྱེ་བ་ག་གེ་ལེན་ཡ་མེད་ཆགས་རེད། ང་ད་ལྟ་བསྡད་ཡོད་ཡ་དེ་ང་ཁོང་ཁྲོ་ཟ་ཡ་ཡིན་ཟེར། ག་རེ་རེད་ཟེར་ན་ཨ་ནི་མི་དེ་ཨ་ནི་ངས་བསད་མགྱོགས་མེད། ཡིན་ནའི་ལས་ལ་ཨ་ནི་སྐད་ཆ་དེ་ཚོ་གསལ་ལ་མ་གསལ་འདྲ་བཤད་ཀྱི་ཟེར། ཁ་གསལ་གཏིང་གསལ་བཤད་མི་འདུག་ཟེར་པ་པས། ཨ་ནི་རྦད་དེ་སྐད་ཆ་དོན་དེ་ཁ་གསལ་པོ་མགྱོགས་བཤད་ཀྱི་དེ་ཨ་ནི་མདོར་བསྡུས་བྱས་གཏམ་ག་འདྲ་ལོ་རེ་སྐད་ཆ་གོ་ལ་མ་གོ་འདྲ་བྱས་ཡང་རྒྱབ་ནས་ཁ་གསལ་པོ་མགྱོགས་འདྲ་བཤད་ཀྱི་ཟེར། ཨ་ནི་ཞུ་བ་དེ་པ་པས་མི་ད་ནང་དོན་གཙོ་བོ་ག་རེ་ཡིན་མེད་ར་ཅིག་ལེགས་སུ་ཧ་གོ་བས་སུ་རོ་ཞིག་ད། བུ་མོ་དེའི་ཁ་ད་ཡ་མེད་ཁ་གཡོག་སུ་རོ་འདྲ་བོ་འདྲ་སུ་རོ་བྱས་ཤག་ཨ་ཟེར་བྱས་ཨ་ནི་མ་ཡི་ཁ་གཡོག་མ་ཡི་ཁ་གཡོག་འོ་འདྲ་བྱས་བྱས་ཨ་ནི་འདྲ་བྱེད་མགྱོགས་རེད་ཤག་ཨ་ནི་འོ་འདྲ་སུ་རོ་བསམ་བྱས་བྱས་ཨ་ནི་ཞུ་བོ་ད་རང་ཨ་ནི་ག་རེ་བྱེད་ཉན་པ་ཨ་འདས་འདས་བྱས་ག་རེ་བྱེད་འདུག་ལབ་དུས་སོང་པ་ཨ་ནི་བུ་མོ་དེ་ཨ་འདྲ་ཟེར་ཡིས་ཨ་ནི་ང་སྤུ་གུ་ཡོད་ཟེར་ད། ངའི་སྤུ་གུ་དེ་ཨ་ནི་དོལ་རྒྱལ་ཁོང་ཚོས་ཉར་བསྡད་པ་རེད་ཟེར། ཨ་ནི་དོལ་རྒྱལ་སུས་ལབ་དུས་སོང་པ་ཨ་ནི་མོ་རང་ལ་ད་མ་ཡི་ཁ་གཡོག་བྱེད་མཁན་མི་ཁ་ཤས་ཡོད་ར། འོ་དེ་ཚོས་ཉར་བསྡད་ཡོད་ཟེར། ཨ་ནི་སྤུ་གུ་ནི་ཆུང་ཆུང་ཡིན་ཟེར། ཨ་ནི་འདི་ག་འདི་ཨ་མ་རྒན་གོག་ཞུས། ཨ་མ་རྒན་གོག་གི་ཆེད་དུ་ཨ་ནི་གནས་ཚུལ་འདྲ་བྱུང་མགྱོགས་རེད། བྱས་ཙང་མིན་ཨ་ནི་ག་འདྲ་ལབ་དགོས་རེད། སྤུ་གུ་ཆུང་ཆུང་ཨ་ནི་མོ་རང་ལ་སྤུ་གུ་གཉིས་ས་གསུམ་ས་ཨ་མ་གསུམ་ས་ར། གསུམ་ས། གསུམ་ཡོད། ཨ་ནི་བྱས་ཙང་ཨ་འདྲ་བྱས་བྱས་ཨ་ནི་སེམས་ཁྲལ་ཞེ་པོ་ཅིག་ལངས་ཀྱིས། ཨ་ནི་དོལ་རྒྱལ་ཁོང་ཚོས་ཉར་བསྡད་ན་དོལ་རྒྱལ་ཁོང་ཚོས་ང་མུག་ཨ་འདྲ་བརྩི་ཐུབ་ཀྱི་འདུག་གས། ཨ་ནི་ངའི་སྤུ་གུ་དང་ཡག་པོ་བྱས་ལྟ་གི་མ་རེད། འོ་ཨ་འདྲ་ལབ་དུས་སོང་པ་ཨ་ནི་པ་པས་ད་ནང་དོན་གཙོ་བོ་དེ་ཨ་ནི་བུ་མོ་དེ་མ་ཡི་ཁ་གཡོག་གཅིག་བྱས། གཉིས་པ་དེ་སོ་སོ་ཨ་མ་རྒན་གོག་གཅིག་བྱས་སྤུ་གུ་གསུམ། ཡོད་མགྱོགས་བྱས། འདི་ག་འདི་ཧ་ཅང་གི་མོ་རང་མི་མ་ཡི་ཁ་གཡོག་བྱེད་མཁན་དེ་ཨ་ནི་མི་དེ་ཚོས་ཉར། དེ་ཚོས་མི་བསད་མཁན་ལས་མོ་རང་ལ་དགོས་གང་ལས། འོ་ཨ་འདྲ་བྱེད་མགྱོགས་ཅིག་རེད་ཤག་ཨ་ནི་ནང་དོན་གཙོ་བོ་དེ་ད་མི་ང་ད་ལྟ་འདི་ན་གསལ་པོ་ཞེ་པོ་ཅིག་བཤད་ཡ་མེད། རྒྱུ་མཚན་ག་རེ་ཟེར་ཡང་ཁོ་རང་གི་སྤུན་ཀྱག་སུ་འགྲོ་འདྲ་འདི་ན་ཡོད་ན་ཡག་པོ་འོ་མ་ར། བྱས་ཙང་འོ་གཙོ་བོ་དེ་ཨ་འདྲ་ར་ཞིག་ཤག་ཨ་ནི་འོ་འདྲ་བྱས་བྱས་ཨ་ནི་ཁ་ཐུག་ཁོ་ར་པ་པས་ད་ཨ་ནི་རང་འདུག་སེ་བསྡད་བྱས་ཨ་ནི་ངས་རོགས་པ་བྱེད་དགོས། ཨ་ནི་རང་ཨ་མ་ནང་ག་པར་ཡོད་ཟེར་དུས་ཨ་ནི་དུ་བ་ལ་ལས་ཟེར་གྱི་དུ་བ་ལ་ཡོད་ཟེར་གྱིས། ཨ་ནི་ནུང་པ་ག་ལས་འོ་འདྲ་འདྲ་ཟེར་ཙང་ད་བྱས་ཙང་བཤད་བཤད་ཚར་རྗེས་ཨ་ནི་སྐུ་མཁྱེན་ཨ་ནི་ང་གཅིག་ཐུག་ཆུག་རོགས་བྱེད་ད་ཟེར་གྱིས་ས། པ་པ། པ་པས་མི་ང་ཨ་འདྲས་ཐུག་ཆུག་ཡག་གི་ཐོབ་ཐང་མེད། རྒྱུ་མཚན་ག་རེ་ཟེར་ན། མི་ང་ག་འདྲས་སུ་ཐུག་ག་རང་ཁྲིད་དགོས་རེད། ཡང་མེད་ན་ནང་མི་དེ་ཚོ་རང་རྩ་ཚུར་རང་དུ་བ་ཨ་འདྲས་བསྡད་ཤག་ཟེར། ང་རང་ནང་མ་ལག་པ་འགྲོ་དགོས་རེད་ལབ་དུས་བུ་མོ་དེ་ངའི་ཨ་མ་དུ་བ་དེ་བསྡད་ཡོད། སྐུ་མཁྱེན་ངས་དེང་གི་ཁྱེད་རང་བཤད་ས་བསྡད་ཡོད། དེ་དུས་སོང་པ་ལག་ཐོག་ཁ་པར་ཟེར་ནས་ལས་དེ་དུས་ཨ་འདྲས་གས་ཡོད་མ་རེད་ས། དེ་བུ་ནང་ལ་མི་རྫོགས་ཅི་ས་ཞིག་མེད་པས་འོ་དེ་ཡོད་རེད་ས། མི་དེ་དུས་སོང་པ་ཨ་ནི་གང་ལྟར་ཟིང་སྐྱོ་རྒྱབ་ས། ག་འདྲས་ལོག་རེད། པ་པས་ཨ་ནི་འཚོལ་ག་འགྲོ་དུས་ནང་གི་ཨ་མ་དེ་བསྡད་མེད་པ་བྱས་ཨ་མ་དེ་སྤོས་པ་རེད་ཟེར་གྱིས། སྤུ་གུ་འཚོལ་ག་འགྲོ་དུས་སོང་པ་སྤུ་གུ་ནི་གཅིག་བསྡད་གཅིག་ཕ་གི་གཅིག་ཕ་ལ་འོ་ཨ་འདྲས་ཡོད་ཙང་རུག་རུག་བྱས་བཟོ་ཁོར་ཐུབ་ཡོད་མ་རེད་ས། དེ་དུས་སོང་པ་རུག་རུག་རྐང་བྱས་བཟོ་མ་ཐུབ་དགོས་དུས་ཨ་ནི་གཞུག་གུ་དེ་ད་མི་པ་པ་ཉལ་བསྡད་དུས་སོང་པ་ཨ་ནི་ཡང་ཡོང་གི་ཟེར་ས། བུ་མོ་དེ་ཡོང་དུས་སོང་པ་དེ་དུས་ཡོང་དུས་སོང་པ་ག་འདྲས་རེད་ཟེར་ན་སྒལ་པ་ཕྱགས་མ་དེ་འཁྱེར་ཡོད་མ་ར། ཕྱགས་མ་དེ་ཡི་གེ་མཆོད་ཁང་ནང་དེ་བཞག་པ་རེད་ས། ཨ་ནི་པ་པ་ཉལ་ས་དེ་ནི་ཨ་ནི་ནམ་རྒྱུན་གདེང་ཀ་ཨ་འདྲས་ནམ་རྒྱུན་ཁ་ལག་ཟ་ས་དེའི་ཟུར་དུ་ཉལ་ཡོད་པ་འདྲ། ཨ་ནི་འོ་དེ་དུས་ཉལ་དུས་སོང་པ་ཨ་ནི་བུ་མོ་དེ་ཡོང་བྱས་བྱས་ཡོང་དུས་སོང་པ་ཨ་ནི་ལག་པ་ཐག་པ་དེ་བཏགས། ཨ་ནི་དཔྲལ་ཀོ་སྒང་དེ་མེ་མདའ་ཞིག་དེ་ཡོད་མགྱོགས་བྱས་ཞེད་སྣང་ཚ་པོ་མིག་ཏུ་བྱས་དོན་དེ་མགྱོགས། པ་པ་དང་རྦད་དེ་སྙིང་ནད་ལངས་པ་ནང་བཞིན་བྱས་དེ་མཐོང་དུས་ཞེད་བྱས་བྱས་ཨ་ནི་ཁྱེད་རང་གིས་ཨ་ནི་ཚུར་ཁྲིད་ཡོང་གི་ཟེར་འདུག་ཟེར། ད་ལྟ་དུས་རིང་རིང་པོ་དེ་འདྲས་ཕྱིན་སོང་། མདོ་ཁྲིད་ཡོང་འདུག་ཟེར། ཡང་མེད་ན་ངས་ཁྱེད་རང་གི་བུ་མོ་ཁྱེད་རང་གི་བུ་ད་ཁོ་གཉིས་གཉིས་མོ་རང་ལ་ཅི་ཅོག་ཞིག་འདུག་ཨ། ད་ལྟ་ང་སྒྲུང་བཤད་མཁན་དེ་ཨ་ནི་འདི་བྱེད་དགོས། བྱེད་དགོས་ཟེར་དུས་སོང་པ་པ་པ་ཞེ་དྲག་ཆུ་བྱས་བྱས་ཨ་ནི་ངས་རང་གི་ཨ་ནི་ཨ་མ་དང་དེ་ཚོ་འདི་བྱས་པ་རང་ནི་འཚོལ་ཐུབ་མི་འདུག་ཟེར། རང་འཚོལ་མཁན་རང་སྐད་བརྒྱབ་ན་རང་ནི་མིང་ནི་ཧ་གོ་གི་མེད། ང་རང་ཨ་མ་དང་དེ་ཚོ་འཚོལ་ག་འགྲོ་དུས་སོང་པ་གཉིད་མི་འདུག་ཟེར། ཨ་མ་ནི་གཅིག་ལ་སྤོས་པ་རེད་ཟེར་གྱིས། ཨ་ནི་སྤུ་གུ་དེ་གས་ནི་གཞན་པ་ལ་སྤྲད་ཡོད་རེད་ཟེར་གྱིས། ང་དེ་གས་རུག་རུག་བཟོས་པ་རུག་རུག་བཟོ་ཐུབ་མི་འདུག་ལབ་ཙང་ཨ་ནི་ཧོབ་རྒྱག་ཧོབ་རྒྱག་ཅིག་ལ་བུ་མོ་དེ་རླུང་སུ་འགྲོ་ཞིག་ལངས་བྱས་བྱས་ནང་གི་ཅ་ལག་དེ་ཚོ་ད་མི་འཁྱག་ཁང་སྒང་དེ་ཅ་ལག་འབྲིང་སྐྱོང་འདྲ་ཡོད་ར། དེ་ཚོ་ཆ་ཚང་སློག་བྱས་ཨ་ནི་དེ་དུས་སྐད་ཆེན་པོ་ཞེ་པོ་ཅིག་འདུག་ས། མོ་རང་ཏག་ཏག་ཉལ་བསྡད་ཡོད་ས། ཉལ་བསྡད་དུས་མོ་རང་ལས་འཁོར་ས། ཨ་ནི་མར་ལྟ་ག་འགྲོ་དུས་སོང་པ་ཨ་ནི་ཏག་ཏག་འོ་དེ་བུ་མོ་དེ་མཐོང་ས། ཨ་ཅག་མཐོང་དུས་སོང་པ་ཨ་ཅག་དེ་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཤུགས་སུ་འགྲོ་ཅིག་གིས་མོ་རང་རྦད་དེ་ཨིག་ཙི་གློད་བྱས་བྱས། ཨ་ནི་ཞེད་སྣང་ཚ་པོ་སྐྱོ་བྱས་བྱས་མོ་རང་དེ་དུས་ཨ་ནི་ག་རེ་ལབ་རེད། ཨ་ཅག་འདི་འགྲམ་པ་འདི་ཟུག་ར་སྦྱར་ས། ཨ་ཅག་འདི་ལག་པ་ཁོར་འཆང་ཐུབ་ཀྱི་ས། ཡིན་ནའི་ལས་མོ་རང་དུ་དུས་སྐད་ག་ཚད་རྒྱབ་གློད་ད་གློད་ད་ཟེར་ནས་ཨ་ནི་གློད་མ་ཐུབ་ཞུ་བ། མོ་རང་མི་ཁོག་པའི་ནང་འཛུལ་བ་ནང་བཞིན་བྱས་བྱས་ཨ་ནི་ད་འདྲ་ཟེར་གྱི་ས། མོ་རང་སྐད་ཧ་གོ་མི་བྱུང་ས། དེ་ནས་ཨ་ཅག་དེ་གློད་ད་གློད་ད་ལག་པི་ལག་པི་ལ་ཨ་ནི་མི་དེ་ནས་བསམ་རྒྱུ་དྲན་རྒྱུ་མི་འདུག་ཟེར། ག་རེ་བྱས་ཟེར་ན་ཨ་ནི་མོ་རང་གི་ཁོག་པའི་ནང་འཛུལ་ཤག་ཟེར། ཨ་ཅག་དེ་འཛུལ་བྱས་བྱས་ཨ་ནི་ཨ་མ་ཁོང་ཚོའི་བཟོ་དུས་ཙམ་པ་ཨ་མ་ལས་དུ་དུས་ཙམ་པ་ད་མི་ལེགས་སུ་དྲག་ཡོད་ཀྱི་ར། ཨ་མི་ད་ག་རེ་བྱེད་དགོས་ཡོད་ཟེར་དུས་ཨ་ནི་ཨ་མའི་གདོང་ཁ་ཁོ་རང་བླུགས་བྱས་བསྡད་ཟིག་ཟེར་ས། བུ་མོ་ཆུང་ཆུང་ཅིག་གིས་སོ་སོའི་ཨ་མའི་ཟ་ཀོ་ཁ་ཞུས་བྱས་བསྡད་བྱས། ཨ་ནི་ཅོ་ཅོ་གི་ཀ་ཁ་ཡོང་ཙང་ཅོ་ཅོ་དང་ཨ་ནི་ད་སི་བེད་དུ་རུག་རུག་བཟོས་བྱས་དེ་བྱེད་དུས་ཨ་ནི་ཅོ་ཅོ་དུ་དུས་ཨ་ནི་ག་འདྲའི་ལོག་པ་རེད། རླུང་རྟ་ཚ་པོ་ར་རླུང་རྟ་ཨོ་སུ་ཡོད་ན་ག་འདྲ་ཡིན་ན་ག་འདྲ་ཅོ་ཅོ་གི་ལག་ལེགས་སུ་འཁྱེར་ཐུབ་ཟིག་ས། ལག་འཁྱེར་དུས་ཨ་ནི་བུ་མོ་དེ་གཟུགས་པོའི་ནང་འཛུལ་བ་ར། ད་ལྟ་ང་སྒྲུང་བཤད་ནས་ཨ་ཅག་དེ་སྒྲུང་བཤད་ནས་དེ་ཨ་ནི་གཟུགས་པོའི་ནང་འཛུལ་ཙང་ཨ་ནི་མི་ཁར་ཐུག་ཁོ་ར་མོ་རང་གི་གདོང་སྒང་གི་རྩ་དེ་ལས་ཆ་ཚང་ནག་པོ་ཆགས་བྱས་བྱས། ཨ་ནི་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་བྱས། ཨ་ནི་ཅོ་ཅོ་གི་བཟོ་དུས་རྩ་ནག་པོ་ཆགས་ཙང་ཨ་ནི་ཞེད་པའི་བཟོ་འདྲ་བྱས་ལག་པ་བླུགས་ཐུབ་མི་འདུག་ཟེར་གྱི་ཡིན་ས། འོ་འདྲ་བྱས་བྱས་ཨ་ནི་གཞུག་གུ་དེ་མི་ཨ་ནི་རྐུབ་རྐུབ་སྟོན་དེ་ཨ་འདྲས་ལབ་སོང་ས། ངས་ཉིན་མོ་གསུམ་སྤྲད་དགོས་ཟེར། ཉིན་མོ་གསུམ་ནས་ཁྱོད་ཚོའི་ནང་གི་མེད་བྱས་ན་ཁྱོད་ཚོའི་མི་ཚང་ཆ་ཚང་གཏོང་བཅུག་ག་ཟེར། འོ་འདྲ་ལབ་བྱས་ཨ་ནི་ཕྱིན་པ་ཟེར་གྱི་ས། ཨ་ནི་གཞུག་གུ་དེ་མོ་རང་མི་དྲན་པ་གསོས་ཡོང་དུས་ཙམ་པ་ཉལ་ཁྲིའི་སྒང་བསྡད་བཞག་ས། ཉི་མ་དག་ཆ་ཉི་མ་དག་ཐོན་ཚར་བཞག་ས་ནམ་ལ། ཨ་མི་གཞུག་གུ་དེ་ཨ་མས་ད་ཁོང་ཚོའི་འོག་འདྲ་སི་རང་ནང་ལོགས་ལ་འདྲ་འཛུལ་ཤག་བཙོག་པོ་འདྲ་འཛུལ་ཤག་འདྲ་ཟེར་ཡིན་ས། དེ་ནས་བཙོག་པོ་དེ་འཛུལ་ཚར་རྗེས་ནམ་རང་དུས་ལས་མོ་རང་ཡང་ན་བར་ས་ཚ་བ་བརྒྱབ་བྱས་བསྡད་བྱུང་ས། པ་ཕ་མི་དེ་དུས་བརླག་པའི་བཟོ་འདྲ་བྱས་ས། ཉི་མ་ག་ཚད་ས་བདུན་བརྒྱད་ས་ཞིག་བརླག་ས་པ་ཕ། བདུན་བརྒྱད་ས་བརླག་རྗེས་ཨ་ནི་རྒྱབ་གཞུག་གུ་པ་ཕ་ནང་ལོག་ཡོང་དུས་པ་ཕ་ག་འདྲས་སེ་ཡོང་གི་རེད་ཟེར་ན་པ་ཕའི་དུག་ལོག་ཆ་ཚང་རྩབ་རལ་ཆགས་ཤག་ས། རྩབ་རལ་ཆགས་ཚར་རྗེས་ཨ་ནི་བེད། ག་ས་ག་ལ་ད་ནམ་རྒྱུན་དུག་ལོག་ཨ་འདྲ་རལ་མགྱོགས་གོན་མཁན་ལས་མི་ཨ་འདྲ་རལ་མགྱོགས་ཡོད་མ་རེད། ཞེད་སྣང་ཚ་པོ་མགྱོགས་སྤྲང་པོ་སྤྲང་པོ་ད་ཨ་འདྲ་ལོག་རེད་ད། གི་གེ་ལག་པ་ལེན་ཡ་མེད་མགྱོགས་སྐྱོ་པོ་སྐྱོ་པོ་སྤྲང་པོ་གི་ནས་སྐྱོ་ཤོས་ཤིག་མེད་པའི་འོ་ཨ་འདྲ་གི་དུག་ལོག་བཟོ་འདྲ་ཞིག་གོན་བྱས་ཡོང་གི་ཟེར་པ་ཕ། ཡོང་དུས་ཙམ་པ་པ་ཕའི་གདོང་ད་ཟེར་ཡ་མི་འདུག་སྒལ་པ་ཟེར་ཡ་མི་འདུག་རྐང་པའི་ད་མི་བརླ་ཤའི་བར་དུ་ཟེར་ཡ་མི་འདུག་ཆ་ཚང་དམར་ཤག་ཟེར་པ་ཕའི་མ། གཅིག་ད་སྒལ་པའི་འདི་ག་རེ། རྩིས་ཤིག་མེད་པས་འོ་དེའི་ནང་ལོགས་ཀྱི་རྨ་དེ་དག་ཨ་ནི་ཀོང་ཏོ་གཏུམ་རིང་པོ་ག་ཚོད་ཤོར་རེད་ཟེར་ན་གྲི་བཙུགས་པ་ནང་བཞིན་གྱི་འོ་འདྲ་ཞིག་འདུག་ཨ་མས་མི་པ་ཕ་མི་ད་ག་རེ་བྱས་སོང་ཨ་ཟེར་ལབ་དུས་པ་ཕས་སྐད་ཆ་ག་གེ་བཤད་མ་སོང་ས། མོ་རང་ལས་ཧ་གོ་མ་བྱུང་ས། དེ་དུས་ན་དེ་བ་ར་ད་ད་ལྟ་བཤད་དུས་སོང་པ་ད་མི་ཆ་ཚང་ཆེན་པོ་ཆགས། ཨ་མའི་ལས་བསམ་བློ་དེ་ཚོ་དྲན། མོ་རང་ལས་ད་མི་ཆེན་པོ་ཆགས་ཙང་པ་ཕས་གཞི་ནས་ཤེས་ཀྱིས། ག་རེ་ཟེར་བ་རེད་ཟེར་ན་ཨ་ནི་པ་ཕས་ཨ་ནི་བུ་མོ་དེ། དེ་དུས་ང་དེ་འཚོལ་ག་ཕྱིན་པ་ཡིན་ཟེར་ཡིས་འོང་ལབ་ཙང་ཨ་ནི་ཐུག་ཐུག་སུ་ལབ་པ་ཕྱིན་པ་ཡིན། ཨ་ནི་གང་ལྟར་མོ་རང་གི་ནང་མི་ནི་ངས་བཟོ་ཐུབ་མི་འདུག་བྱས་ཙང་སེམས་ཁྲལ་དུ་བྱུང་། བྱས་ཙང་རྦད་དེ་ཐུག་བསྡད་རྗེས་ཨ་ནི་ཉིན་མོ་གསུམ་ཏག་ཏག་ཉིན་གང་མཚན་གང་ཐུག་བྱས་བསྡད་ཟེར་ས། ཨ་མི་ཨ་མས་ཨ་འདྲ་རང་ནུས་པ་ག་ནས་རོ། རང་ནི་ཨ་འདྲ་གཉིད་མ་ཁུག་ཡ་རང་ག་རེ་བྱས་ཐུག་པ་རང་ནི་གལ་ཤེས་ཀྱི་མེད་པ་ཟེར་དུས་ཨ་པ་ཕས་ཨ་ནི་དེ་དུས་སོང་པ་ད་པ་ཕའི་པ་ཕ་དང་པ་ཕའི་པ་ཕའི་པ་ཕའི་པ་ཕ་ཨ་འདྲ་ནས་མར་ཞང་མགྱོགས་ཀྱི་ཅ་ལག་ཤོར་ས། ཨ་ནི་པ་ཕའི་པ་ཕ་པ་ཕ་དེ་ཚོ་ཉི་མ་གོང་གོང་ཐོག་ལ་ཨ་འདྲ་རེད་ས། ག་ལོག་རེད། མག་པ་ཟེར་རེད། ལྷག་པ་ཟེར་རེད། སྔགས་པ། འོ་སྔགས་པ་ཟེར་དེ་རེད་ས། འོ་དེ་ཨ་ནི་འདི་འདྲས་ཀྱི་ཨ་འདྲས་ཤུ་ད་ཡོད་ཙང་ཐོབ་ཐང་བཟོ་འདྲ་ཡོད་པའི་བཟོ་འདྲ་བྱས་བྱས་ཨ་ནི་རྦད་དེ་འདི་བྱེད་དགོས་ས། ཨ་ནི་དེ་ན་གཟུགས་པོའི་ནང་པ་ཕའི་གཟུགས་པོའི་ནང་ལོགས་ལ་ཨ་ནི་ཁོང་ཚོའི་གོང་གོང་གོང་གི་ཨ་འདྲས་སང་སྔགས་པ་བྱེད་མཁན་གྱི་མི་དང་པོ་ཤོར་མ་རེད། འོ་དེ་འཛུལ་བ་ནང་བཞིན་བྱས་ཨ་ནི་རྦད་དེ་འཛིང་བརྒྱབ་ཡིན། ད་བཏུལ་ཐུབ་སོང་ཟེར་ཡིན་ས། ཨ་ནི་འོ་ཨ་འདྲ་བྱས་བྱས་ཨ་ནི་བུ་མོ་དེ་ཨ་ནི་ག་འདྲ་སེ་བཏུལ་བ་ལབ་ཙང་འོ་ཨ་འདྲ་བྱས་བཏུལ་བས་ད་གཞུག་གུ་གནོད་གས་སྐྱེལ་ཐུབ་མ་རེད། ད་ལྟ་སྐྱེལ་ཐུབ་མ་སོང་ཨ། པ་ཕ་རང་ད་ལྟ་ཨ་ནི་ཨ་འདྲ་ད་ལྟ་མི་སྐུ་ཞབས་ནང་བཞིན་བྱས་ཆོས་བྱེད་ཡ་རྒྱུ་མཚན་ག་རེ་ང་ཤོད་ད་ལབ་ཙང་ཨ་ནི་དུས་དུས་བཏུལ་དུས་སོང་པ་སྙིང་རྗེ་ཞིག་འདུག་བུ་མོ་དེ་མི་ཤོག་ནས་མ་ཡེ་ཁ་ཡོ་བྱས་མོ་རང་སྐྱེ་བ་དང་དེ་འདྲ་ལེན་ཡ་མེད་པ་ཉེས་བཟོས་པ་རེད། བྱས་ཙང་ང་སྡིག་པ་བསགས་པ་རེད་ཟེར་བྱས་པ་ཕ་དུ་ཚོ་ཆོས་བྱེད་བྱས་བསྡད་པ་ཟེར་ཡིན་ས། འོ་དེ་དངོས་ཡོད་གནས་ཚུལ་རེད་ས། མོ་རང་གིས་ང་དཀོན་མཆོག་ཨ་འདྲ་བྱས་སྒྲུང་ཚར་སོང་།